ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་བོ་ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཡང་དེ་དང་གཙོ་བོ་ཚེས་13ཉིན་དེ་དང་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་135དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་བོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་འདྲ་ག་འདྲ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་བ་བཟོ་བ་ཡིན་ནའང་རེད། འདི་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་དེ་ད་མདང་དགོང་དུ་བ་དང་ཚོ་དེ་སྤྱི་ཟླ་4པའི་དེ་ད་ཚེས་11དང་ཚེས་12དེ་ཚོ་ནང་ལ་ང་ཚོ་ཁ་ཚ་ད་དེ་ད་ཨི་རན་གྱི་ངོས་ནས་ཚུར་ད་ཨི་ཟི་རལ་ལ་ཁ་ཚ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་ད་བཏང་ཡས་ཁ་ཚ་ད་ཉེན་ཁ་བྱེད་ཡོད་པའི་བཟོ་འདྲ། ཡང་མིན་ད་དེ་ད་ཨི་རན་གྱི་ངོས་ནས་ཚུར་ད་ཨི་ཟི་རལ་ལ་ཁ་ཚ་ད་ཁས་ལེན་ཤུགས་ཆེ་བོ་ཞེ་བོ་ཞིག་ད་སྤྲད་ཡིན་འདིར་ད་ཕེ་གནས་ཚུལ་ཞིག་ད་མདང་དགོང་དེ་རིང་ན་ཁ་ད་ཞེ་བོ་ཞིག་ད་ཅིག་ཐེངས་དེ་ཨོ། ཨ་ནི་ད་དེ་གི་གནས་ཚུལ་དེ་ཐོན་པ་ནང་ད་ད་ག་ད་ད་ལས་དེ་ད་ཨི་རན་གྱི་དེ་རེད་ད་གཏོར་སྐྱོན་བཟོ་འདྲ། ཡང་མ་ག་ད་ཨི་རན་གྱི་དེ་རེད་ད་ཁས་ལེན་དེ་ག་ད་ཕེ་བཀག་ཡ་གི་བཟོ་འདྲ་ཆེད་དུ་ཡིན་ན་རེད། ཡང་མ་ག་ད་དེ་གི་སྒང་ལ་ཨ་ནི་ད་ཨི་རན་གྱི་ནི་དེ་རེད་ད་བསམ་བློ་འགྲོ་ག་ད་རྙིང་བ་ཞིག་བཏང་ཡ་གི་ཆེད་དུ་དེ་ད་དེ་ད་མདང་དགོང་ད་ཨ་རི་གི་ངོས་ནས་ད་ག་ད་ཞི་དྲག་གཉིས་ཆར་གྱི་ཐོག་ནས་ཨ་ནི་ཕ་ཨི་རན་ལ་ག་ད་འབྲེལ་བ་བཟོ་འདྲ་བྱས། ཡང་མ་ཕ་ག་ད་ཨི་རན་ལ་ད་ཉེན་བརྡ་གི་བཟོ་འདྲ་སྡིགས་ར་མང་པོ་ཞིག་ད་མདང་དགོང་དུ་ག་ད་ཅིག་སྤྲད་སོང་ཨོ། ད་དེ་ཡང་དཔེར་ན་ཁ་ཚ་དེ་ད་ལས་དེ་ད་ཨི་རན་གྱི་དེ་རེད་ད་ག་ད་ཁ་ནས་བཤད་པ་ནང་ད་ད་ག་ད་དངོས་གནས་སུ་དེ་རེད་ད་ཨི་ཟི་རལ་ལ་ཕ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་བཏང་ཟེར་བ། ཡང་མ་ག་ད་ཨི་ཟི་རལ་ལ་ག་ད་ཁས་ལེན་ཤུགས་ཆེ་བོ་ཞེ་བོ་ག་ད་ཅིག་སྤྲད་པ་ན་ཨ་ནི་དེ་གི་སྐབས་སུ་ད་ག་ད་ཨ་རི་གི་ནས་རྒྱ་ཆེ་རྒྱ་ག་ད་ཨི་ཟི་རལ་ལ་སྲུང་སྐྱོབ་བྱས་ཡིན་པའི་བཟོ་འདྲ། ཡང་མ་ག་ད་ཨི་ཟི་རལ་དེ་རེད་ཕ་ཡ་ད་ག་ད་རོགས་སྐྱོར་བྱས་ཡོང་བ་ཡིན་པ་དེ་ག་ད་ད་དེ་ད་མདང་དགོང་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ནས་ག་ད་གཙང་མ་གཙང་རྐྱང་རོགས་ག་ད་ཅིག་ལབ་སོང་ཨོ། ཨ་ནི་ད་དེ་ད་བྷའི་ཌེན་ཁ་ནས་ལབ་ཡ་ཙམ་མ་ཡིན་པ་ད་དེ་ད་མདང་དགོང་ད་ང་ཚོ་ཨ་རི་གི་དེ་རེད་ད་གང་ད་དམག་དཔོན་གལ་ཆེ་བ་ད་གང་ད་ཕེ་ཨི་ཟི་རལ་ནང་གང་ད་སླེབས་ཀྱི་གང་ད་ཕེ་ཅིག་གྲོས་བསྡུར་བྱས་ཡོད་དེ་རེད། གང་ད་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཅིག་ཐེངས་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལས་དེ་ད་ཨ་རི་གི་ནས་དེ་རེད་ད་ཨི་རན་གྱི་གཏོར་སྐྱོན་ད་ཨི་རན་གྱི་དེ་རེད་ད་ཕེ་ཁས་ལེན་དེ་བཀག་ཞིག་ད་ཕེ་ད་ཉེན་བརྡ་ཞེ་པོ་བཏང་ཟེར་བ། ཨ་ནི་ཕེ་ནང་ད་སྡིགས་ར་རོ་གང་ད་མང་པོ་ཞེ་པོ་ཅིག་ད་ཅིག་སྤྲད་འདུག་ཨོ། ད་ནི་གང་ད་ཁ་ཚ་དེ་ད་ཨ་རི་གི་སྡིགས་ར་ད་ཨ་རི་གི་ཁ་ཚ་དེ་ཉེན་བརྡ་དེ་ལ་ད་ཨི་རན་གྱི་ད་གང་ད་ཅིག་བསམ་བློ་བཏང་ཟེར་བ། ཨ་ནི་དེ་ལ་ཡང་ཁ་ལོ་ད་ཅིག་ད་ད་པེ་ཁ་ད་བསམ་བློ་རེ་བཏང་ཨ་ནི་དེ་གཏོར་སྐྱོན་བཏང་མཚམས་བཞག་ཟེར་བ། ཨ་ནི་ཁ་ད་ད་ཁས་ལེན་ལོག་པ་ད་གང་ད་པི་ཏིག་ད་མཚམས་བཞག་རོགས་དེ་པེ་དེ་ཞེ་པོ་ཁག་པོ་རོགས་གང་ད་ཅིག་ད་ཆགས་ད་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ད་དེ་རིང་ད་ད་ང་ཚོ་ཁ་ཚ་དེ་སྤྱི་ཟླ་4པའི་ད་ཚེས་13གྱི་ཉིན་དེ་ལ་ཡང་ཨི་རན་གྱི་ནས་ཚུར་ད་ཨ་རི་ལ་ད་སྡིགས་ར་ཟེར་བ། ཨ་རི་ལ་ཕ་གང་ད་ཉེན་བརྡ་རོགས་གང་ད་ཅིག་བཏང་ཤག་ཨོ། ཨ་ནི་ད་དེ་གི་ཉེན་བརྡ་དེ་ག་རེ་བཏང་ཟེར་ད་དེ་གང་ད་ད་ལས་དེ་ད་ཨི་རན་གྱི་ནས་ཕ་ད་ཨི་ཟི་རལ་ལ་གང་ད་གཏོར་སྐྱོན་བཏང་ཟེར་བ། ཨ་ནི་ཕ་ཨི་ཟི་རལ་ལ་གང་ད་ཁས་ལེན་དེ་ལོག་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རི་ངོས་ནས་དེ་རེད་ཨི་ཟི་རལ་ལ་གང་ད་ད་པེ་དེ་སྲུང་སྐྱོབ་བྱེད་ཡོང་བ་ཟེར་བ། ཡང་མ་གང་ད་ཨི་ཟི་རལ་ལ་ད་རོགས་པ་བྱེད་ཡོང་བ་ཟེར་བ། ཡང་ད་ང་ཚོ་ཁ་ཚ་དེ་ཨི་ཟི་རལ་དང་ད་ཨི་རན་གཉིས་ཀྱི་གང་ད་དེ་རྙོག་དྲ་ནང་ལ་ཨ་ནི་ཨ་རི་འཛུལ་བའི་དེར་ཐབས་ཤེས་རོགས་བྱས་ཡོད་ན་ཨ་ནི་དེ་གི་སྐབས་སུ་ད་ཨི་རན་གྱི་ནས་ཕེ་ད་ང་ཚོ་ཁ་ཆེ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རེད་ད་ཨ་རི་གི་དམག་མི་ཟེར་བ། ཨ་ནི་ཨ་རི་གི་ད་དམག་སྒར་མང་པོ་ཞེ་པོ་ཞིག་ད་ཡར་བ་འོ་དེ་ཚོར་གང་ད་པེ་དེ་ཐད་ཀར་གང་ད་གཏོར་སྐྱོན་བཏང་ཡ་མི་དེར་གང་ད་ཉེན་བརྡ་ཞིག་ད་དེ་རིང་དུ་གང་ད་ཨི་རན་གྱི་ནས་གང་ད་ཅིག་བཏང་ཤག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལས་དེ་ད་ཨི་རན་གྱི་ནས་ཕ་ད་ཨི་ཟི་རལ་ལ་གང་ད་ཁས་ལེན་ལོག་པ་ཟེར་བ། ཡང་མ་ཕ་གང་ད་དེར་དགྲ་ཤ་ལོག་པ་གང་ད་པེ་འཆར་གཞི་ཡང་རུ་བ་འོ་དེ་འཆར་གཞི་དེ་གང་ད་ད་འགྱུར་བ་བཏང་དེ་ཞེ་པོ་ཞིག་གང་ད་ཁག་པོ་རོགས་ཞིག་གང་ད་ཅིག་ཆགས་ད་ཡོད་རུ་བ། ཨ་ནི་དེ་ལས་ལྡོག་ཏུ་ད་གང་ད་དེ་ཕ་ཅེ་ད་གང་ད་པེ་དེ་གང་ད་ཁོ་ཚོ་ཐག་གཅོད་བྱས་པ་ནང་དེ་གང་ད་ད་པེ་དེ་ལག་ལེན་ལ་བསྟར་ཡ་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ད་ད་ལྟ་དང་པོ་དུ་སྤྱི་བཏང་ད་ཨ་རི་གི་ནས་ད་གང་ད་དྲག་པོ་གི་པེ་དེ་ཉེན་བརྡ་དེ་ཙམ་མ་ཡིན་པ་རྒྱལ་ཁབ་གཞན་པ་མང་པོ་ཞེ་པོ་ཞིག་ད་པེ་དེ་ཁ་ལོ་ད་གིས་ཅིག་གང་ད་ཕ་ཨི་རན་ལ་གང་ད་གནོན་ཤུགས་སྤྲད་ཐབས་ཤེས་བྱས་སོང་། ད་དཔེར་ན་དེ་རྒྱལ་ཁབ་ནང་ལ་དཔེར་ན་ཨི་རན་ཁོ་རང་གི་ཏིག་སི་ཉེ་བོ་རྒྱ་མི་ཡང་བེད་སྤྱོད་བྱས་རོ། ཨ་ནི་རྒྱ་མི་ཙམ་མ་ཡིན་པ་ད་དཔེར་ན་ང་ཚོ་ཏར་ཀི་རོ་དང་སའུ་ཏི་ཨ་རེ་བྷི་ཡ་དང་ད་རྒྱལ་ཁབ་མང་པོ་བེད་སྤྱོད་བྱས་ནས་ད་ཨི་རན་བཀག་ཡ་ཐབས་ཤེས་བྱས་ཏེ་ད་དེ་བྱས་པ་ནང་ད་གི་ད་གང་ད་བཀག་ཐུབ་ཡ་དེ་གང་ད་ཞེ་པོ་ཞིག་ད་ཁག་པོ་རོ་ཞིག་ད་ཆགས་ད་རུ་བ། འོ་དེ་རིང་གནད་འགག་དེ་ལ་གཞིགས་བྱས་ད་རྒྱ་ཆེ་རྒྱ་ག་ད་ད་ལས་དེ་ད་ཨི་རན་གྱི་ནས་ད་གང་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་ད་ད་ཨི་ཟི་རལ་གང་ད་ཕ་ཁས་ལེན་ལོག་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་རོ་ཞིག་གང་ད་ཅིག་ཆགས་ད་ཤག་ཨོ། དེ་ཕྱི་ད་དེ་ང་ཚོ་ག་ཟེར་དེ་ད་ལས་དེ་ད་ཨི་རན་གྱི་ནས་ད་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་ད་ད་ཨི་ཟི་རལ་ད་ཕེ་ད་ཁས་ལེན་ལོག་པ་ད་ད་ཕེ་དེ་ད་གཏན་འཁེལ་རྒྱུར་ཆགས་རུ་བ། འོ་དེ་གཏན་འཁེལ་བ་ནང་དེ་ད་ད་མདང་དགོང་དེ་རིང་གི་ནང་ད་གང་ད་ཨ་རི་གི་ནས་ད་གང་ད་དེ་ཨི་རན་གྱི་ཁས་ལེན་དེ་གང་འདྲ་སེ་ལོག་གི་རེད། ཨ་ནི་ཨི་རན་གྱི་གང་ད་གཏོར་སྐྱོན་དེ་གང་འདྲ་སེ་བཏང་ཡ་ལ་ཉིད་གང་ད་ཕེ་དེ་ཞེ་པོ་ཞིག་ད་ལྟ་བསྡད་ལོ། ད་དུང་ཞིག་ན་ད་ཕེ་དེ་ཆུ་ཚོད་24གང་ད་ད་དེའི་ནང་ལྟ་བསྡད་སོ་ར། ཡང་མ་དེ་ལ་གང་ད་ཕེ་ད་ག་ལོ་གང་ད་དེ་ལྟ་ཞིབ་ཅིག་བྱས་བསྡད་ལ་དེ་ལ་གང་ད་ཕེ་ད་གསལ་བསྒྲགས་ཞིག་ད་ཨ་རི་ངོས་ནས་གང་ད་ཅིག་བྱས་འདུག་ཨོ། ཨ་ནི་ད་དེ་གི་གསལ་བསྒྲགས་དེ་ཙམ་མ་ཡིན་པ། ཨ་ནི་ཡང་ད་ཕ་ཅི་ད་ད་མདང་དགོང་ཡང་མ་དེ་ད་དེ་རིང་ད་ང་ཚོ་ཚེས་13དུ་ལ་ཡང་ད་ད་ཨ་རི་གི་སྲིད་འཛིན་ད་ད་བའི་ཌེན་ངོས་ནས་འགོ་ནས་ཕ་ད་ཨི་རན་ལ་དེ་རིང་ཉེན་བརྡ་གི་བཟོ་འདྲ་ཨ་ནི་སྡིགས་ར་བཟོ་འདྲ་ཡང་ཤུགས་ཆེ་བོ་ཞིག་ད་ཅིག་སྤྲད་ཤག་ཨོ། ཨ་ནི་ད་འདི་ག་རེ་རེད། ད་འདི་ད་ལྟ་འདི་ག་རེ་ཟེར། ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་ལ་གང་ལྟར་ཕེབས་ད་དེ་ང་ཚོ་གསར་འགོད་གསལ་བསྒྲགས་གང་ལྟར་དེར་བཅར་འདྲི་འདྲ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་བཅར་འདྲི་ད་ལྟ་བའི་ཌེན་གྱིས་ག་རེ་ཟེར་ན་ད་གང་ལྟར་ད་ལྟ་ད་ལས་ད་ལྟ་ཨི་རན་ངོས་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་སྤྲད་ད་ལྟ་ཨི་ཟི་རལ་གང་ལྟར་ཁས་ལེན་ལ་བ་རྒྱ་སྐྱེད་ཀྱི་གང་ལྟར་བས་ད་བས་དེ་ཞེ་པོ་ཞིག་ད་མགྱོགས་པོ་ཡོང་བ་འདྲ་བོ་གང་ལྟར་ཅིག་རེད་ཤག་བཟོ་ལྟ་ཡིན་ན་དེ་འདྲ་ཡོང་བ་གང་ལྟར་ད་དེ་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་གང་ལྟར་བས་ད་ག་ལོ་ད་བའི་ཌེན་ཁོ་རང་གང་ལྟར་ད་ལྟ་སྟངས་ཡང་མིན་ན་བའི་ཌེན་ཁོ་རང་གི་ད་ག་ལོ་ད་བས་འཆར་གཞི་འདྲ་བོ་དེ་ག་རེ་ཟེར་ན་ད་བས་ཡག་ཤོས་བྱུང་ན་ཨི་རན་གྱིས་ད་ལས་དེ་མཚམས་བཞག་ན་ཡག་གི་རེད་ཟེར། ད་དེ་ད་ལས་དེ་གང་ལྟར་ད་དཀའ་ངལ་མ་སྤྲད་ན་ད་ཡག་རེད་ཟེར། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་don't delay, don't delay སྐབས་སུ་ད་མཚམས་བཞག་ན་ཡག་གི་རེད། འོ་དེ་མ་གཏོགས་ཨ་ནི་ད་ལས་བས་གཏོར་སྐྱོན་དང་གང་ལྟར་བཙན་འཛུལ་བྱས་ན་དེའི་སྐབས་སུ་རྒྱ་གང་ལྟར་ང་ཚོ་ཨ་རི་གིས་ད་གང་ལྟར་སྲུང་སྐྱོབ་ཨི་ཟི་རལ་སྲུང་སྐྱོབ་བྱས་སོང་ར། ཡང་མ་ཨི་ཟི་རལ་གང་ལྟར་རོགས་སྐྱོར་བྱས་ཡོང་གི་ཡིན་ཟེར་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་ཡང་སྒོར་འདི་ཕལ་ཆེར་ད་དེ་རིང་དུ་གང་ལྟར་ཅིག་ལ་ཅིག་ཨོ། ཨ་ནི་དེ་ཉིན་ད་རུང་དེར་དཔེར་ན་ཁ་སང་དེ་ད་ཕི་ཡན་ད་གསར་འགོད་པ་ཁ་ཤས་དྲི་བ་ག་རེ་བྱས་ད་དེ་ད་ལས་ད་ཨ་རི་ངོས་ནས་ཕར་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཨི་ཟི་རལ་སྲུང་སྐྱོབ་བྱས་དེ་གི་ཁྲིད་ནི་ཨ་ནི་ཕི་ཡ་ད་ང་ཚོ་ཁ་ཆེ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་དམག་མི་དེ་ཚོ་གི་ད་སྲོག་བློས་གཏོང་བྱེད་རྒྱུ་རོ། ཡང་མིན་ན་ཁོང་ཚོས་གང་ལྟར་ད་ཁ་ལོ་ད་བས་དེ་གང་ལྟར་ད་དཀའ་ངལ་ལ་གང་ལྟར་ད་བསམ་བློ་མ་བཏང་འགྲོ་བསམ་བློ་མ་བཏང་འགྲོ་མ་བསམ་བློ་མ་བཏང་འགྲོ་མ་རེད་རང་དེ་རེད། གང་ལྟར་བས་དྲི་བ་དེ་གང་ལྟར་ཅིག་བའི་ཌེན་ལ་གང་ལྟར་ཅིག་དྲིས། ཨོ་དེ་དྲི་བ་ལ་ད་བའི་ཌེན་ལན་ག་རེ་བརྒྱབ་ཟེར་ད་གང་ལྟར་ཕེ་ཡན་ད་ཁ་ས་དེ་ཨི་རན་གྱི་བཤད་པ་ནང་དེ་གང་ལྟར་ཕེ་ཁ་ཆེ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་དམག་སྒར་སོ་ར་ཨ་རི་གི་དམག་མི་ལ་ད་གཏོར་སྐྱོན་ག་རེ་མོ་ག་རེ་ཞིག་བཏང་གི་རེད། གང་ལྟར་ཨ་རི་ཁེ་ནས་ཨི་ཟི་རལ་ལ་དེ་རེད་སྲུང་སྐྱོབ་བྱས། ཨི་ཟི་རལ་གང་ལྟར་རོགས་པ་བྱས་ད་རྩ་བ་ཉིད་ནས་ད་མཚམས་བཞག་གི་མ་རེད། རྡོག་རྡོག་ཡིན་ན་ཡང་མ་ག་དེའི་སྒང་ལ་བས་དེ་འགྱུར་བ་ཞིག་ད་རྩ་བ་ཉིད་ནས་ད་བཏང་གི་མ་རེད་ཟེར་གང་ལྟར་བས་ད་བའི་ཌེན་གྱིས་ནས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ལབ་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ཨི་རན་གྱི་ཉེན་བརྡ་བཏང་གི་ནང་ད་ཡི་གང་ལྟར་བས་ཨ་རི་གི་དམག་མི་ད་གང་ལྟར་དཀའ་ངལ་མང་ག་རེ་ཅིག་སྤྲད་འོང་ད་ཨ་རི་གིས་ཨི་ཟི་རལ་ལ་སྲུང་སྐྱོབ་བྱས། ཨི་ཟི་རལ་གང་ལྟར་རོགས་པ་བྱས་ཡོང་བ་དེ་ཕལ་ཆེར་ད་ཡང་ད་ཨི་རན་གྱིས་ཨི་ཟི་རལ་གཏོར་སྐྱོན་བཏང་དེ་གཏན་འཁེལ་ཟེར་བ། འོ་དེ་ནང་ད་གང་ལྟར་ད་ཨ་རི་གིས་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་ད་ཕལ་ཆེར་ད་གང་ལྟར་ད་གཏན་འཁེལ་ཡོད་རེད། ཡང་མིན་ན་གང་ལྟར་ད་ཐག་བཅད་བྱས་ཚར་རྒྱུ་རོ་ཞིག་གང་ལྟར་ཅིག་ཆགས། དེ་ཕྱི་ད་དེ་ཡིན་ན་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཕལ་ཆེར་ད་དེ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་4པའི་དེ་ད་ཚེས་12ཀྱི་ཉིན་དེ་ལ་ང་ཚོ་ཕི་ཡ་ད་ཁ་ས་དེ་ལེ་པེ་ནན་ནང་གི་ད་ཧེ་སི་བོ་ལ་གི་ནང་ཡང་ཚུར་ད་ཨི་ཟི་རལ་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་བཏང་དེ་གང་ལྟར་ཐབས་ཤེས་ར་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ཧེ་སི་བོ་ལ་གི་ནས་ད་གང་ལྟར་དེ་མེ་ཤུགས་འཕུར་མདའ་ཕལ་ཆེར་བསྡོམས་པའི་40 50ཙམ་ད་ཚུར་ད་ཨི་ཟི་རལ་གྱི་དེར་ད་ས་ཁུལ་ཁ་ཤས་ནས་གང་ལྟར་ད་གཡུག་གི་དེར་གང་ལྟར་ད་ཐབས་ཤེས་ར་བོ་ཞིག་གང་ལྟར་ཅིག་བྱས་ཤག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ད་ཧེ་སི་བོ་ལ་གི་ནས་ད་ཚུར་ཏིག་ཨི་ཟི་རལ་ལ་གང་ལྟར་ཁས་ལེན་སྤྲད་སྟངས་སོ་ར། ཨི་ཟི་རལ་ཚུར་གང་ལྟར་ད་ཕེ་ཁོང་ཚོ་ཅིག་འཛིང་སྟངས་བྱས་ར་བ། འོ་དེ་ཏིག་གང་ལྟར་ཞེད་སྣང་ཚ་རུ་བཏང་གི་སོ་ར། ཨ་ནི་དེ་ཏིག་གང་ལྟར་ད་ཕེ་ཚད་མཐོ་རུ་བཏང་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ད་ཨོ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ཁ་ས་ཨི་རན་གྱི་ངོས་ནས་ཚུར་ད་ཨི་ཟི་རལ་ད་ཁས་ལེན་ཞེ་བོ་ཞིག་སློག་པ་ཡིན་པའི་བཟོ་འདྲ། ཡང་མ་ཚུར་ཨི་ཟི་རལ་ད་གཏོར་སྐྱོན་ཞེ་བོ་ཞིག་བཏང་དེ་རང་ད་པའི་གནས་ཚུལ་མང་པོ་ཞེ་བོ་ཞིག་ད་དེང་རུ་བ། འོ་དེ་ཚོ་ག་ད་གནས་ཚུལ་གྱི་ཤུགས་རྐྱེན་ཡིན་ན་རེད། ཡང་མིན་དེ་རིགས་ག་ད་པའི་ད་གནས་སྟངས་མང་པོ་ཞེ་བོ་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ཧེ་སི་བོ་ལ་ངོས་ནས་ཚུར་ད་ཨི་ཟི་རལ་ད་གཏོར་སྐྱོན་དང་དེ་ག་ད་ཛ་དྲག་རུ་བཏང་རྒྱུ་རོ་ཞིག་ག་ད་ཅིག་ཆགས་ད་ཞིག་ཨོ། ཨ་ནི་དེ་ཡིན་ཏེ་ད་མདང་དགོང་ད་ཧེ་སི་བོ་ལ་ངོས་ནས་ཚུར་ད་ཨི་ཟི་རལ་གྱི་དེ་ས་ཁུལ་ནང་ལ་མེ་ཤུགས་འཕུར་མདའ་40 50གཡུག་དགོས་རྒྱུ་མཚན་ཡང་མ་དེའི་སྒང་ལ་ཁོང་ཚོ་ཕེ་ད་ཡང་འགྲེལ་བཤད་རོ་དེ་ག་རེ་རྒྱག་ད་དེ་ད་མདང་དགོང་ད་ཨི་ཟི་རལ་གྱི་ངོས་ནས་ཡང་ཕེ་ད་ཧེ་སི་བོ་ལ་དེ་རེད་གནས་ས་གི་ས་ཁུལ་སུ་ར་ཡང་མ་ཁོང་ཚོ་དེ་རེད་ད་གྲོང་གསེབ་རོ་ནང་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་ཅིག་བཏང་བྱས་རོ། འོ་དེ་གི་གཏོར་སྐྱོན་དེ་ལ་ཕ་ཁས་ལེན་ད་གང་ད་ཕ་དགྲ་ཤ་ལེན་ཡ་ཆེད་དུ་ད་དེ་ད་མདང་དགོང་གི་ད་མེ་ཤུགས་འཕུར་མདའ་གང་ད་40 50ད་གཡུག་པ་ཡིན་འདུག་དེ་འདྲ་ག་ད་ཕེ་ཁོང་ཚོ་ད་ཅིག་འགྲེལ་བཤད་རོ་ཞིག་གང་ད་ཅིག་རྒྱག་འདུག་ཨོ། ད་གང་ལྟར་ད་ལྟ་གི་དུས་ཚོད་ཁ་ས་དེ། དེ་ལྟར་ཕན་ཚུན་གཉིས་བར་ལ་དེ་རེ་ཁས་ལེན་སློག་པ་ཟེར་བ། ཨ་རི་དེ་རེ་ག་ད་དགྲ་ཤ་སློག་པ་དེ་རེ་ག་ད་ཕལ་ཅིག་རྒྱུ་མཚན་ཅིག་སྤྲད་ཀྱི་ཡིན་ན་མེད་ན་ད་གང་ལྟར་གལ་ཆེ་བོ་ད་གང་ལྟར་ད་ལྟ་ཚིག་ལ་ཕན་ཚུན་གཉིས་བར་ལ་འཛིང་སྟངས་དང་ད་ཕན་ཚུན་གཉིས་བར་ལ་ད་ཕལ་ད་ཅིག་ད་ཁས་ལེན་སློག་སྟངས་ཟེར་བ་འོ་དེ་ད་ལྟ་ཁ་སང་སྔོན་མ་དང་མ་ར་ཏིས་གང་ལྟར་ཞེད་སྣང་ཚ་རུ་འགྲོ་བའི་འགྲོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ཨོ། འོ་ད་དེ་ད་ལྟ་ཞེད་སྣང་ཚ་བོ་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་དེར་ང་ཚོ་ད་ཁ་ས་དམག་གི་སྒང་ལ་དེར་ད་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་ད་དཔེ་ཚོད་དཔག་བཟོ་ར་ཡང་མིན་ན་ཁོང་ཚོ་མིན་ན་ཏིག་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ཤེས་ད་དེ་ད་དེ་མདང་དགོང་ད་ཚེས་12ཀྱི་ཉིན་དེ་ལ་ད་ཧེ་སི་བོ་ལ་ངོས་ནས་ཚུར་ད་ཨི་ཟི་རལ་དེར་མེ་ཤུགས་འཕུར་མདའ་40 50གཡུག་ར་བ། འོ་དེ་གཡུག་པ་ནང་ད་ང་ཚོ་ཁ་ས་དེ་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་གང་ད་དཀའ་ངལ་སྤྲད་སོང་ར། ཨ་ནི་ཁས་ལེན་སློག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་གཅིག་པ་གཅིག་རྐྱང་འདི་ཧེ་སི་བོ་ལ་ངོས་ནས་ཡང་དེ་ད་མདང་དགོང་གཡུག་པ་ནང་ད་གི་མེ་ཤུགས་འཕུར་མདའ་རྦད་དེ་40 50 60དེར་གཡུག་པ་ན་ཨ་ནི་དེའི་སྐབས་སུ་རྒྱ་གང་ད་ཨི་ཟི་རལ་གང་ད་དཀའ་ངལ་ཞེ་བོ་ཞིག་འཕྲད་ཡི་ད་ཉེན་ཁ་ཞིག་ཡོད་རེད་ཟེར་ག་ད་བས་ད་ཚོད་དཔག་འདྲ་བོ་ཞིག་གང་ད་ཅིག་བྱེད་འདུག་ཨོ། ད་དེ་ཡང་སྤྱིར་བཏང་དུ་ང་ཚོ་ཁ་ཟ་འདི་དེ་ཨི་ཟི་རལ་འདྲ་བོ་ཆ་བཞག་ན་རྦད་དེ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཞེ་བོ་ཞིག་ཡག་པོ་ཡོད་སོང་ར། ཨ་ནི་དེ་དུས་རྦད་དེ་ཞེ་བོ་ཞིག་ད་རྦད་དེ་ཁ་ལོ་ད་ཡར་ཐོན་ཆེ་བོ་ཡིན་པའི་དེ་རེད། ད་རྦད་ཅིག་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་དེ། ད་གང་ད་དུས་ཚོད་གཅིག་ལ་རྦད་དེ་མེ་ཤུགས་འཕུར་མདའ་རྦད་དེ་སྟོང་ཕྲག་མང་པོ་དུ་ཅིག་སླེབས་པ་ན་ཨ་ནི་དེ་ཚོ་ཚང་མ་གང་ད་བཀག་ཐུབ་ཡ་དེ་གང་ད་ཁག་པོ་ཆགས་རེད་བ། འོ་དེ་རེད། གནད་འགག་དེ་ལ་གཞིགས་བྱས་དེ་ད་མདང་དགོང་དེ་ད་ཧེ་སི་བོ་ལ་གང་ད་གཏོར་སྐྱོན་བཏང་ང་དང་འབྲེལ་ཡོད་དེ་དེ་འདྲའི་གི་བསམ་ཚུལ་ཞིག་ད་ལྟའི་ཆ་ལ་ཕལ་ཅིག་ཡོང་གི་འདུག་ཨོ། ཨ་ནི་དེ་ཡོང་བ་ཙམ་མ་ཡིན་པར་ང་ཚོ་ཁ་ས་དེ་ ད་ད་ལྟ་གི་ཚིག་ལ་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་དེ་རེད་ད་ཁས་ལེན་ཞིག་སློག་ཡོད་རེད་བ། འོ་དེ་ཁས་ལེན་སློག་པ་དེ་ག་ལ་ད་གང་ལྟར་ཁས་ལེན་དེ་ག་འདྲ་སློག་གི་རེད་ལ་ག་འདྲ་སློག་གི་རེད་ལབ་མཁན་དེ་གང་ལ་ད་ད་ལྟའི་ཆར་བསམ་ཚུལ་ཅིག་ག་རེ་སླེབས་ས་ད་དེ་ད་ལྟ་གཅིག་བྱས་ན་ད་ལས་ད་ལྟ་ཨི་རན་ཁོ་རང་ངོས་ནས་རྦད་དེ་ཐད་ཀར་ཨི་ཟི་རལ་ད་ལྟ་དེ་གཏོར་སྐྱོན་དེ་བཏང་གི་མ་རེད་མདོག་མདོག་ཡིན་ན་རེད། གང་ལྟར་ད་དེ་རྦད་དེ་ཐད་ཀར་དེ་ཞེ་པོ་ཨི་རན་ཁོ་རང་ངོས་ནས་ཤུགས་ཆེ་བོ་ཞེ་གལ་ཆིག་མ་ཟེར་བ་ནི་དེ་ལས་ལྡོག་ད་ལྟ་ཨི་རན་ངོས་ནས་ད་ལྟ་ཨི་རན་ཁོ་རང་གི་སྲིད་བྱུས་དེར་ད་དམག་མི་ཚོགས་པ་དེར་མང་པོ་ཞོར་བ་ནི་དེ་ནང་ད་གལ་ཆེ་ནང་ད་ཧེ་སི་བྷོ་ལ་ཡོད་རེད་བ། འོ་ཁོང་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ཚུར་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞོར་ལོག་བས་ཡང་མ་ཚུར་གང་ལྟར་དཀའ་ངལ་ཞེ་པོ་སྤྲད་ད་ཉེན་ཁ་ཡར་སྟེར་གང་ལྟར་བས་བསམ་ཚུལ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་ཚོ་མང་པོ་ཞོར་ཞིག་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ཟེར་ལ་ཧེ་སི་བྷོ་ལ་ངོས་ནས་ད་གང་ལྟར་འདི་ད་གཏོར་སྐྱོན་བཏང་ང་ད་ད་དེ་ག་ལ་ས་བས་དཀའ་ངལ་དེ་གང་ལྟར་ད་ཛ་དྲག་རུ་གང་ལྟར་འགྲོ་ཡ་དེ་གང་ལྟར་ད་རྒྱུ་མཚན་གཙོ་བོ་ཞིག་ཕལ་ཆེར་ད་དེ་འདྲ་འདྲ་བོ་ཞིག་མེད་ན་བསམ་དེ་གང་ལྟར་ད་བས་འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་འོ། དེ་བཞིན་ད་དེ་ཡིན་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེབས་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ནའང་རེད། ཏིག་ད་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་ཡོད་རེད། ད་དེ་ང་ཚོ་ཁ་ས་དེ་ད་ལྟ་དེ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀ་ད་ཕན་ཚུན་གཉིས་བར་གྱི་དེར་ད་གྲོང་ཁྱེར་ཆེ་ཁག་གི་ནང་གཏོར་སྐྱོན་བཏང་ཟེར་བ། ཡང་མིན་ད་དེ་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་ཨ་ནི་དེར་ད་སྣུམ་ཁང་ཚོ་ལ་འདིར་ཀྱང་ད་ཕར་གཏོར་སྐྱོན་བཏང་བཏང་ཟེར་བ། ཡང་མ་དེར་ག་ད་ཕར་དཀའ་ངལ་སྤྲད་སྟངས་འགྲོ་རྒྱུ་རེད་བ། འོ་ད་དེ་གི་རིགས་དེ་ད་དེ་རིང་ཐོག་ནས་ད་མུ་མཐུད་ད་ཕར་ཁོ་ཚོ་ད་ལག་ལེན་བསྟར་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་སྤྱི་ཟླ་4པའི་ད་ཚེས་11ཚོ་ལ་ད་ར་ཤི་ཡའི་ཚུར་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གློག་ཁང་ཞིག་ད་གློག་ཁང་ཞིག་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་དེ་རེད་བཏང་བ་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་ཡུཀ་རེན་ངོས་ནས་ད་ཕར་ད་ར་ཤི་ཡ་གང་ལྟར་ད་དཀའ་ངལ་སྤྲད་སོང་ར། ཨ་ནི་ཕར་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་དེ་ག་ལ་གང་འཚམ་ཞིག་བཏང་གི་དེ་རེད་གནས་ཚུལ་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ད་དེ་རིང་དེ་ད་ང་ཚོ་སྤྱི་ཟླ་4པའི་ད་ཚེས་13གྱི་ཉིན་དེ་ལ་ཡང་ཕར་ང་ཚོ་ཁ་ས་ན་དེ་ད་ར་ཤི་ཡ་ངོས་ནས་དེ་རེད་ཟ་ས་ཆུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ལབ་མཁན་ད་ཕྱེད་ཀ་དང་ས་ཡིན་པ། འོ་དེ་གི་ཟ་རྒྱུ་ས་ཁུལ་འདི་ལ་ཡང་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཅིག་ཕལ་ཆེར་མི་ལྔ་ལས་འདས་པ་དང་ད་དཔེ་དེ་རྐྱེན་ལམ་དུ་ཤོར་བའི་དེ་ད་ཕར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་དེ་རེད་ད་གང་ལྟར་ཁས་ལེན་ལོག་པ་ཞིག་ཏུ་གང་ལྟར་ཕར་གཏོར་སྐྱོན་བཏང་ན་འགྱུར་བ། འོ་དེ་ད་རུང་ཡང་གང་ལྟར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་ན་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཁ་ས་དེ་ད་ལྟ་གང་ལྟར་ཁ་སང་ད་ང་ཚོ་ད་ཟླ་བ་གཅིག་གཉིས་ནས་འགོ་བཙུགས་བྱས་ན་ད་ར་ཤི་ཡ་ངོས་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་དཔེ་དེ་ད་གཏོར་སྐྱོན་བཏང་ཡ་ཤུགས་ཆེ་ཞེ་རུ་བཏང་སོང་ར། ཡང་མ་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེ་རེད་ད་གློག་ཁང་དང་དེ་རེད་ཆུ་མཛོད་ལ་གང་ལྟར་དེར་ཀྱང་ད་དཔེ་གཏོར་སྐྱོན་དེ་གང་ལྟར་ཏིག་ད་གང་ལྟར་ཞེད་སྣང་ཆེ་བོ་ཚ་རུ་ཞེ་བོ་གང་མང་པོ་ཞེ་བོ་ཞིག་གང་ལྟར་ཅིག་བཏང་སོང་བ། འོ་དེ་ད་ཞེད་སྣང་བཏང་ཚ་རུ་བཏང་གི་རྒྱུ་མཚན་ཡང་མ་ད་ང་ཚོ་ཁ་ས་དེ་ད་གློག་ཁང་དང་དེ་རེད་ཆུ་མཛོད་གང་ལ་ད་གཏོར་སྐྱོན་བཏང་གི་དེ་རེད་ད་རྒྱུ་མཚན་དང་དེ་གང་ལྟར་ད་དམིགས་ཡུལ་དེ་གང་ལྟར་ད་ད་དང་པོ་དང་པོ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་གང་ལྟར་ཕར་ད་ཅིག་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་འོ། ཨ་ནི་ད་དེ་གི་བསམ་ཚུལ་དང་ད་མདང་དགོང་ཐུག་པ་དང་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ཚོ་བེ་ལ་རུ་གི་དེར་སྲིད་འཛིན་ད་ལུ་ཀ་ཤེན་ཀོ་གཉིས་ཐུག་བྱས་ན་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ག་ལ་གང་ལྟར་ཕར་ཁོང་ཚོ་གྲོས་བསྡུར་འདྲ་བྱས་རེད་བ། འོ་དེ་གི་གྲོས་བསྡུར་བྱས་ན་ད་པུ་ཏིན་ངོས་ནས་ད་དེ་འདྲའི་ག་རེ་བྱས་ནས་གཏོར་རེད་ལབ་མཁན་ག་ལ་ད་ཁོ་རང་གི་ད་རྒྱུ་མཚན་རེད། ཨ་ནི་དེ་གི་རྒྱུ་མཚན་དང་པོ་དེ་ག་རེ་ད་གང་ལྟར་ད་ཁ་སང་ཐོག་ད་དེ་ཡུཀ་རེན་ངོས་དེར་ཕར་ད་ར་ཤི་ཡའི་ས་ཁུལ་གཉིས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་སྣུམ་ཁང་ག་ལ་གང་འཚམ་ཆེ་བོ་ཡིན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་སོང་བ། འོ་དེ་གི་གཏོར་སྐྱོན་དེ་ལ་ཁས་ལེན་དང་དགྲ་ཤ་སློག་པ་ཤེས་ཐུབ་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ལ་དེ་ཅང་ད་གཏོར་སྐྱོན་དེ་གང་ལྟར་བཏང་གི་ཡོད་རེད་ཟེར་གི་རྒྱུ་མཚན་ཅིག་སྤྲད་དེ། ཨ་ནི་དེ་སྤྲད་ཙམ་མ་ཡིན་པ་དཔེར་ན་ཁ་ས་དེ་ད་ལྟ་དེ་ལ་དཔེ་དེ་གཏོར་སྐྱོན་བཏང་ཡ་དང་དཔེ་དེ་ད་ར་ཤི་ཡ་འུ་ཐུག་པའི་བཟོ་འདྲ་ཡང་མ་གང་ལྟར་དཔེ་དེ་ད་གདམ་ག་མེད་ཡོད་དུ་ན་གང་ལྟར་དཔེ་དེ་གཏོར་སྐྱོན་རང་གཏོར་སྐྱོན་མ་བཏང་རང་ད་ཐུག་སོང་དོ་དེ་འདྲ་གང་ལྟར་དཔེ་རྣམ་འགྱུར་དང་ད་པུ་ཏིན་གང་ལྟར་ཅིག་བསྟན་འདུག་ད་དཔེར་ན་དེ་གི་རྣམ་འགྱུར་བསྟན་སྟངས་དང་ཁ་སོ་དེ་ད་ར་ཤི་ཡའི་ངོས་ནས་དཔེ་དེ་རྐང་བཙུགས་ནས་དེ་གཏོར་མེད་ཟེར་བ། དཔེར་ན་རྐང་བཙུགས་ནས་གཏོར་རེད་ལ་དེ་ན་ནིང་དེ་ད་2023དེ་རེད་དགུན་ཁའི་སྐབས་སུ་གཏོར་ན་ཁོ་ཁེ་བཟང་ཡོད་རེད། ཁ་ས་དགུན་ཁའི་སྐབས་སུ་ད་མི་ཚང་མ་ལ་གློག་དང་ཆུ་དེ་དཔེ་དེ་དགོས་མཁོ་ཆེ་རེད་བ། འོ་དེ་རང་དེའི་སྐབས་སུ་གཏོར་ན་དཔེ་དེ་ད་ར་ཤི་ཡའི་ཁེ་བཟང་མང་རུ་ཡར་བཟོ་རེད། ཡིན་ན་ཡང་དེའི་སྐབས་སུ་ང་ཚོ་ར་ཤི་ཡའི་ངོས་ནས་གཏོར་མེད་ཟེར། ད་དགུན་ཁའི་སྐབས་སུ་རེད་བ། འོ་དེ་མ་གཏོར་རྒྱུ་མཚན་དང་ད་དེའི་སྐབས་སུ་མི་མང་དཀྱུས་མ་དང་ཨ་ནི་དེ་རེད་མི་མང་ད་ཉོ་བ་མེད་རྒྱུ་དེ་རེད་ད་དཀའ་ངལ་དང་ད་ཁོང་ཚོ་དེ་རེད་ད་དཔེ་ཁ་ས་དེ་འཚོ་བ་ལ་བསམ་བློ་བཏང་བྱས་ཨ་ནི་ང་ཚོ་གལ་ཞིག་གཏོར་མེད་ཟེར་རོ། ད་ཡིན་ན་ད་ལྟ་ཟེར་ལ་དཔེ་དེ་ད་མ་གཏོར་རང་གཏོར་རོགས་ཁ་ས་ཟེར་སོང་དུ་དེ་རེད་ད་དཔེ་རྒྱུ་མཚན་ཞིག་གང་ལྟར་པུ་ཏིན་གྱིས་ད་ཅིག་སྤྲད་འདུག་བ། འོ་ད་ད་གང་ལྟར་རྒྱུ་མཚན་དང་པོ་དེ་ད་གང་ལྟར་དཔེ་ཁས་ལེན་ལོག་པ་ཞིག་ད་དེ་གཏོར་རྒྱུ་རོགས་ཅིག་ཆགས་ད་ཞེས། ཨོ། དེ་ཅི་ད་དེ་ང་ཚོ་ད་རྒྱུ་མཚན་གཉིས་པོ་དེ་ག་རེ་རེད། ད་དེ་གང་ལྟར་ད་ལྟ་གི་ཟེར་ལ་ཕེ་ད་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་གི་ཡིན་ན་རེད་མེད་ག་ད་ཕེ་གྲོང་ཁྱེར་ཅིག་ག་ད་གཏོར་སྐྱོན་ག་བ་ཅིག་བཏང་ཡ་དེ་གང་ལྟར་དམིགས་ཡུལ་གཙོ་བོ་ཞིག་གང་ལྟར་ཕེ་ད་ཡུཀ་རེན་གྱི་ནང་ལ་ཡོད་དེ་རེད། ད་ང་ཚོ་གཞུང་ཡོད་རེད་བ། འོ་དེ་གི་གཞུང་དེ་ཕེ་དེ་ད་གང་ལྟར་ དམག་མི་གི་གཟིམ་ཆུང་དེ་རིགས་ཀྱི་གཞུང་ཟེར་བ། ཡང་མ་དེ་གང་ལྟར་དྲག་པོའི་གཞུང་འདྲ་གང་ལྟར་དཔེ་ཞེད་སྣང་ཚ་པོ་ཞེ་པོ་ཞིག་རེད་ཟེར་བ། འོ་དེ་གི་གཞུང་དེ་གང་ལྟར་ཏིག་ད་ཞི་བའི་གི་གཞུང་བཟོས་ཟེར་བ། ཡང་མ་ཏིག་གང་ཚོ་ཁ་ལོ་ད་དེ་གང་ལྟར་ད་མི་མང་གི་ད་གཞུང་ལ་བ་ཏིག་གང་ལྟར་ད་ཨིན་ཇི་སྐད་དུ་མ་སོང་ན། Demilitarize ལ། Demilitarize ལ་ཁོ་ཚོ་ད་དམག་གཞུང་འདྲ་ཞིག་རེད་ཟེར་བ། འོ་དེ་གང་ལྟར་ད་ཕ་མི་མང་གི་གཞུང་ཞིག་ལ་འགྱུར་བ་བཏང་ཆེད་དུ་ཨ་ནི་གཏོར་སྐྱོན་དེ་བཏང་ང་ཡིན་ན་དེ་ད་ཕ་ཁོ་རང་གི་ད་འགྲེལ་བཤད་ཅིག་གང་ལྟར་ཅིག་སྐྱེས་འདུག་བ། འོ་ད་དེ་གི་ཅིག་ད་འགྲེལ་བཤད་ད་དེ་གི་རྒྱུ་མཚན་ད་ཕ་དེ་ག་ཟེར་ར་ཤི་ཡ་ཚོ་ད་ཡུཀ་རེན་ལ་དམག་དང་པོ་རྒྱག་དགོས་སོང་ད་རྒྱུ་མཚན་གཙོ་བོ་ཞིག་དེ་རེད་བ། ག་རེ་ཟེར་ན་ད་ཕ་དེ་ད་ཛེ་ལན་སི་ཀི་གི་གཞུང་དེ་ཕ་དེ་ད་ག་སེ་མི་མང་བདམས་ཀྱི་གཞུང་དེ་ར་གས་མ་ཡིན་པ་ཕ་དེ་ད་དམག་མི་གི་གཞུང་སོ་ར་དྲག་པོའི་གི་གཞུང་ཕ་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དེ་གི་གཞུང་དེ་དཔེ་ང་ཚོ་སྔོན་མ་དམག་ཆེན་གཉིས་པ་སྐབས་སུ་རེད། ད་ང་ཚོ་འཇར་མ་ནི་ནང་ད་ཧིད་ལར་ཡོད་རེད་བ། འོ་ཁོ་གི་ཕ་དེ་གཞུང་འདྲ་བོ་ཞིག་རེད་ཤག་རེད་བ། འོ་དེ་གི་གཞུང་དེ་འགྱུར་བ་བཏང་ཆེད་དུ་ར་ཤི་ཡའི་དམག་མི་ཕར་ཡུཀ་རེན་ལ་བཏང་ངེས་ཟེར། ད་སྔོན་མ་ཡང་རྒྱུ་མཚན་དེ་སྤྲད་རེད་བ། འོ་དེ་སྤྲད་པ་ན་ད་ད་ལྟ་དེ་དང་ད་རྒྱུ་མཚན་དེ་གོ་ནས་གང་ལྟར་ཕ་ད་སྤྲད་རོགས་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ག་རེ་མ་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་ང་ཚོ་དེ་ཡུཀ་རེན་གྱི་ད་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་གི་རྒྱུ་མཚན་དང་ད་དམིགས་ཡུལ་ག་རེ་ག་རེ་དམིགས་ག་ལ་ད་པུ་ཏིན་གྱིས་ཨ་ནི་དེ་འདྲའི་གང་ལྟར་ཕ་ད་འགྲེལ་བཤད་ཅིག་བརྒྱབ་ཤག་ཨ་ནི་དེ་གི་འགྲེལ་བཤད་ཙམ་མ་ཡིན་པ་ད་རུང་ད་པུ་ཏིན་གྱིས་ནི་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ང་ཚོ་དེ་ད་ལས་དེ་ད་ང་ཚོ་སྤྱི་ཟླ་6་པའི་ད་ཚེས་15་དང་16་ང་ཚོ་ཕ་དེ་སུའུ་ཙེར་ལན་གྱི་ནང་ལ་དེ་རེད། ད་ར་ཤི་ཡ་དང་ཡུཀ་རེན་གྱི་ད་དམག་གི་དཀའ་ངལ་དེ་སེལ་ཆེད་དུ་ཡང་མ་ག་ད་ཁོ་གཉིས་གང་ལྟར་ད་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ཕ་ཞི་བའི་གི་དེ་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ད་ཚོགས་ཡ་ཟེར་བ། ཡང་མ་དེ་གི་ཚོགས་འདུ་དང་ད་སུའུ་ཙེར་ལན་གྱི་དེ་གོ་སྒྲིག་འདྲ་བོ་ཞིག་བྱེད་རུང་བ། འོ་དེ་གི་ཚོགས་འདུ་དང་ད་ད་ལས་དེ་ད་ཕལ་ཆེར་ད་ར་ཤི་ཡའི་སྐུ་ཚབ་སྐད་བཏང་མེད་ཟེར་བ། ཡང་མ་གང་ལྟར་ར་ཤི་ཡ་ལ་ཕར་ཞེ་དྲག་འབྲེལ་བ་བྱས་མི་འདུག་གང་ལྟར་ཕ་གནས་ཚུལ་དེ་རུང་བ། འོ་དེ་ལ་གཞིགས་བྱས་གང་ལྟར་ད་དེ་གི་ཚོགས་འདུ་དེ་ཕ་དེ་ད་ཁ་ལོ་དང་ཚོ་ཕ་དེ་འབྲེལ་བ་མེད་ཀྱི་ཚོགས་འདུ་ཟེར་བ། ཡང་མ་དེ་གི་ཚོགས་འདུ་ད་ག་སེ་ཕ་དེ་ཆོ་མེད་ཀྱི་གང་ལྟར་ཚོགས་གཙོ་ར་བ་ཞིག་རེད་ཟེར་གང་ལྟར་པུ་ཏིན་ག་ད་འགྲེལ་བཤད་ཅིག་རྒྱས་འདུག་བ། འོ་དེ་གི་ཤུགས་ལ་འདུག་བྱང་ད་ཕ་ར་ཤི་ཡ་དང་ཡུཀ་རེན་གྱི་ད་དཀའ་ངལ་སེལ། ཨ་ནི་ཁོ་གཉིས་ཀྱི་དམག་མཚམས་བཞག་ག་ཞིག་ད་ཕ་ཚོགས་འདུ་ག་བ་སོང་ན་ད་དེ་གི་ཚོགས་འདུ་ན་གང་ལྟར་ད་ར་ཤི་ཡ་གང་ལྟར་ད་སྐད་བཏང་གལ་དེ་ག་ཞེ་བོ་གལ་ཆེ་བོ་ད་དེ་གང་ལྟར་ཞེ་བོ་གནད་འགག་ཡིན་པ་དེ་གང་ལྟར་པུ་ཏིན་གྱི་ད་རྣམ་འགྱུར་ཞིག་གང་ལྟར་ཅིག་བསྟན་གྱི་འདུག་ཨོ། ད་དེ་ད་ཅི་བཏང་ཁ་ས་པུ་ཏིན་ཁོ་རང་གི་རྣམ་འགྱུར་བསྟན་ཙམ་མ་ཡིན་པ་དེ་ད་ཕལ་ཆེར་ག་ལ་གང་ཚང་བདེན་པ་འགྲོ་རོགས་བ། ད་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ལ་ར་ཤི་ཡ་སྐད་མ་བཏང་བ་དཀའ་ངལ་སེལ་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ད་ག་ས་ང་ཚོ་ག་ལ་ད་བས་དེ་ད་ད་ག་བྱེད་ཆོ་ག་ཕྱོགས་ལེན་ཙམ་ཞིག་མ་གཏོགས་དེ་དངོས་གནས་ཚུལ་སེལ་ཐུབ་མ་རེད། ད་གང་ལྟར་དཔེར་ན་ང་ཚོ་ག་རེ་ཟེར་དེ་ད་ནད་པ་དང་མ་སོང་ན་ཁོ་ན་ཚ་ད་ག་རང་ན་ཚ་དེ་ལ་ན་ཡ་དེ་ལ་ཤི་བའི་སྨན་མ་སྤྲོད་ད་ག་སེ་ཆོ་མེད་ཀྱི་སྨན་སྤྲོད་ན་ཁོ་ན་ཚ་དེ་ཕན་གྱི་མ་རེད། དེ་ནང་ལྟར་གྱི་ད་ད་ལན་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དང་རྙོག་དྲ་ཡོང་ན་ལ་གང་ལྟར་ད། རྙོག་དྲ་ཡོང་ས་གི་ཐུག་ས་གཙོ་བོ་ཞིག་ར་ཤི་ཡ་རེད་བ། ད་བས་དེ་ཡིན་ན་མིན་ར་ཤི་ཡ་རེད་བ། འོ་དེར་སོང་ར་ཤི་ཡའི་སྐད་མ་གཏོགས་དེ་ལས་ཚོགས་འདུ་དེ་ཚོགས་ན་དེ་ལྟར་པུ་ཏིན་བཤད་པ་ནང་ལྟར་གྱི་ད་གང་ལྟར་དེ་མཚམས་བཞག་ད་དེ་གང་ལྟར་དཀའ་ངལ་དེ་སེལ་ཁག་པོ་ཞེ་པོ་ཞིག་རེད་བསམ་རེད་བ། འོ་དེ་ན་ད་གང་ལྟར་ད་ལྟ་དང་པོ་ད་པུ་ཏིན་གྱི་དེ་གང་ལྟར་སྐད་ཆ་འདྲ་བོ་ཞིག་བཤད་ཤག་འོ། ཨ་འདི་ད་ལས་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ད་གང་ལྟར་ཡུཀ་རེན་གྱི་དམག་སེལ་གང་ལྟར་ད་དམག་གང་ལྟར་དཀའ་ངལ་སེལ་ཆེད་དུ་ད་སུད་སི་ནང་དེ་ཚོགས་འདུ་རེད་བ། འོ་ད་དེ་གི་ཚོགས་འདུ་ད་ད་ལས་ཚོགས་འདུ་གཞན་དང་མ་ཏིག་སེ་ད་ཚོགས་འདུ་ཆེ་བོ་ཞིག་མི་དེ་གང་ལྟར་བས་ད། གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨོ། ད་དེ་ཡང་ད་ལས་དེ་ད་དུས་ཀྱི་ཚོགས་འདུ་ནང་ཕལ་ཆེར་ད། སྐུ་ཚབ་ཀྱི་བཟོ་འདྲ་ཡང་གང་ལྟར་སྐུ་མགྲོན་བཟོ་འདྲ་ཕལ་ཆེར་རྦད་དེ་རྒྱལ་ཁབ་100་ལས་བརྒལ་བ་གང་ལྟར་ད་དེ་ལ་སྐད་བཏང་ང་ཡིན་དེ་གང་ལྟར་ད་གནས་ཚུལ་ཞིག་ཐོན་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལས་ཚོགས་འདུ་དེ་ག་ལ་གང་འཚམ་རྒྱ་ཆེ་བོ་དང་ག་ལ་གང་འཚམ་རྦད་དེ་ཚོགས་འདུ་ཆེ་བོ་ཞིག་ད་རེད་ཤག་ད་ཡིན་ད་དེ་ཡིན་པ་ནང་ལྟར་དེ་ལ་གང་ལྟར་ད་འབྲས་བུ་ཞིག་ཐོན་ཏེ་ཕལ་ཆེར་ད་དེ་ཡིས་ད་ཁག་པོ་ཡིན་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་ཏིག་ཙམ་ད་གནས་ཚུལ་ཏིག་ཙམ་ད་གལ་ཆེ་བོ་ཡང་ཏིག་ཙམ་ད་ང་ཚོ་གནས་ཚུལ་ཐབས་སྐྱོ་བོ་ཞིག་ག་རེ་གོ་སོང་ད་དེ་གང་ལྟར་ད་ལྟའི་ཆར་ཕན་ང་ཚོ་དམག་ས་ནང་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཞེ་པོ་ཞིག་གང་ལྟར་དཀའ་ངལ་འཕྲད་སོང་ར། ཡང་མ་གང་ལྟར་ཡང་མ་ན་གང་ལྟར་ཕན་ཁོ་ཚོ་ལ་ཕམ་ཁ་ཞེ་པོ་ཞིག་གང་ལྟར་རག་གི་སོང་ར། ད་དེ་གི་ཕམ་ཁ་དང་དཀའ་ངལ་དང་ད་བས་དེ་ད་ལྟ་ཙམ་མ་ཡིན་པ་ད་བས་དེ་དམག་ས་དམག་ཁྱོན་ཡོངས་ཁོ་རང་ནས་ད་གང་ལྟར་ཡུཀ་རེན་ལ་གང་ལྟར་ཕན་ད་ཕམ་ཁ་ཤུགས་ཆེ་བོ་ཞིག་རག་ཡ་གང་ལྟར་ད་ཉེན་ཁ་ཡོད་དེ་གང་ལྟར་ཕན་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་དང་པོ་དང་ང་ཚོ་དེ་ཁ་སང་དང་ཚོ་དེར་ད་ཡུཀ་རེན་གྱི་ད་དམག་མི་ཁྱོན་ཡོངས་ལ་དེ་རིང་གང་ལྟར་ཕར་སྟངས་འཛིན་བྱས་ཏེ་གང་ལྟར་དམག་དཔོན་གསར་པ་ཞིག་དང་བདམས་ཡོད་པ། ད་དེ་གི་དམག་དཔོན་ད་ད་ཚོ་ཞིག་ད་དམག་དཔོན་གཉིས་བར་ལ་གང་ལྟར་བརྗེ་པོ་ཞིག་བརྒྱབ་ཡིན་པ། འོ་དེ་གི་བརྗེ་པོ་བརྒྱབ་ན་ད་ལྟ་གི་དེ་རིང་དམག་དཔོན་དེ་ག་ནས་ད་ད་ཕར་ཉེན་བརྡ་གི་ཟུར་བ་ཨ་ནི་ཁོ་གི་ནས་ཕར་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཟེར་ད་གང་ལྟར་ད་དེང་སང་ད་ང་ཚོ་བདུན་ཕྲག་གཅིག་གི་རིང་ལ་གང་ལྟར་ཕར་ཡུཀ་རེན་ཤར་གྱི་དེ་རིང་ད་གང་ལྟར་དམག་ས་ཡི་གནས་སྟངས་དེ་ཞེ་པོ་དེ་གང་ལྟར་འགྱུར་བ་འགྲོ་ཤག་ལ། ཨ་ནི་དེ་གི་འགྱུར་བ་དང་ཕར་དེ་ད་སྡུག་ག་ཞིག་ལ་འགྱུར་བ་འགྲོ་ཤག་ལ། དེ་གི་ཤུགས་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕར་དཀའ་ངལ་འཕྲད་སོང་ར། ཡང་མ་གང་ལྟར་ཁོང་ཚོ་ལ་ཕར་གང་ལྟར་གྱོང་ཤུགས་ཆེ་བོ་འགྲོ་ཡ་དེ་གང་ལྟར་ཕར་ཉེན་ཁ་ཡོད་དེ་གང་ལྟར་ཕར་གང་ལྟར་ད་གནས་སྟངས་ཅིག་གང་ལྟར་ད་ལྟའི་ཆ་ལ་ཡོང་གི་འདུག་ལ། འདི་གང་ལྟར་ཕར་ཁོ་རང་ཡིན་ད་ཅིག་ཉེན་བརྡ་ཅིག་སྤྲད། ཨོ། ཨ་ནི་ད་དེ་ད་ལྟ་ཁོ་རང་གི་ཉེན་བརྡ་སྤྲད་ཙམ་མ་ཡིན་པ་ད་ལྟ་མདང་དགོང་དང་ཚོ་ཁ་ཚ་དེ་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ཨ་རི་གི་དམག་དཔོན་གལ་ཆེ་བོ་ཅིག་གང་ལྟར་ད་ཨ་རི་གི་གྲོས་ཚོགས་དང་ད་ག་རང་ཉེན་བརྡ་སྤྲད། ཉེན་བརྡ་ག་རེ་སྤྲད་ཟེར་ན་ད་གང་ལྟར་ད་ལྟ་ཚེ་ལ་ཨ་རི་གི་ད་གང་ལྟར་དེ་ཌོ་ལར་ཐེར་འབུམ་60་དེ་ཕར་ཡུཀ་རེན་ལ་སྤྲད་མ་ཐུབ་ན་རྒྱ་གང་ལྟར་ཕིན་ན་ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞེ་པོ་འཕྲད། ད་སྡུག་ས་ན་གང་ལྟར་བས་དེ་ཕམ་ཁ་དེ་རག་ཡི་འདུག་དེ་རིང་གང་ལྟར་ཉེན་བརྡ་དེ་མདང་དགོང་དུ་ཨ་རི་གི་དེ་རིང་དམག་དཔོན་གལ་ཆེ་བོ་ཅིག་སྤྲད་རོགས། ཨོ། ཨ་ནི་ཨ་རིའི་དམག་དཔོན་ཙམ་མ་ཡིན་པ་ད་དེ་རིང་དུ་ང་ཚོ་དེ་དབྱིན་ཇི་གི་དེ་རིང་ད་གང་ལྟར་དམག་དཔོན་ཞིག་ད་གང་ལྟར་ད་ག་རང་དེ་གང་ལྟར་ཕར་ཉེན་བརྡ་དེ་སྤྲད་ཤག་ཨ་ནི་དེ་ཉེན་བརྡ་ཁ་སང་ད་གང་ལྟར་ ད་ད་ལོ་ད་ལྟ་2024ན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་ན་ད་གང་ལྟར་ཨ་རི་གི་དེ་རེད། ད་ཌོ་ལར་ཐེར་འབུམ་60དེ་ཕར་ཡུཀ་རེན་བཏང་མ་ཐུབ་ན་བརྒྱ་ཆ་100ད་ལོ་2024ལོའི་ད་ར་ཤི་ཡ་ཡུཀ་རེན་གྱི་དམག་གི་ད་ལོ་མཐའ་མ་ལོ་མཐའ་མ་ནས་ད་གང་ལྟར་ཕམ་ཁ་དེ་ཡུཀ་རེན་ལ་གང་ལྟར་རག་ཡ་རེད་ཤག་ཟེར། གང་ལྟར་ཁོ་རང་གི་ད་ཕེ་ཚོད་དཔག་གང་ལྟར་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་དམག་ས་ནང་ལ་ད་ཡུཀ་རེན་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་འཕྲད། དཀའ་ངལ་འཕྲད་ཙམ་མ་ཡིན་པར་ད་ཕམ་ཁ་དེ་རག་ཡ་དེ་རེད། ད་ཉེན་ཁ་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ན་དེ་ལ་གཞིགས་པའི་ད་ཨ་རི་ཁོ་ཚོ་ངོས་ནས་རྒྱབ་སྐྱོར་དེ་ག་རེ་ཡིན་ད་དེ་ད་ང་ཚོ་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཨོ། ད་དེ་ཡང་པེ་ར་ཧ་ཟ་དེ་ད་ལྟ་དེ་ལ་ང་ཚོ་ཕེ་ད་དེ་དམག་ས་ནང་ལ་ད་དེ་ར་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་འཕྲད་སོང་ར། ཨ་ནི་ཡུཀ་རེན་དམག་མི་ལ་གྱོང་རག་གི་རྒྱུ་མཚན་དེ་ད་དང་པོ་དེ་ལ་ཡུཀ་རེན་ལ་ད་དམག་མི་འདང་ངེས་ཤོར་མེད་དཀའ་ངལ་དེ་གཅིག་ཨ་ནི་དེ་མིན་ཁོ་ཚོ་ད་མཚོན་ཆ་འདང་ངེས་ཤོར་མེད་དེ་ར་ད་ཕེ་ཁོ་ཚོ་ལ་ད་དཀའ་ངལ་མང་པོ་ཞེ་པོ་ཞིག་ད་ཅིག་འཕྲད་རེད་བ། འོ་དེ་གི་མཉམ་དུ་ད་ང་ཚོ་ཕར་ཕྱོགས་དང་ད་ར་ཤི་ཡ་འདྲ་བོ་ཆ་བཞག་ན་ད་གང་ལྟར་དམག་མི་ཡང་ག་ལ་གང་འཚམ་རྦད་དེ་མང་པོ་ཞིག་ཡོད་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མཚོན་ཆ་ག་ནས་རྦད་དེ་ད་ལྟའི་ཆ་ལ་ར་ཤི་ཡ་ལ་མང་ང་འདུག་བ། ད་དཔེར་ན་དང་པོ་དེ་ལ་ར་ཤི་ཡ་ཁོ་རང་ལ་ད་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཡོད་རེད་བ། འོ་ད་ཁོ་ཚོ་གི་ད་རྦད་དེ་མང་པོ་ཞེ་པོ་ཞིག་བསྟན་གྱི་ར། དེ་ཡིན་ད་ང་ཚོ་ད་ཨི་རན་དང་བྱང་ཀོ་རི་ཡ་དེ་ཚོ་ད་གང་ལྟར་ཕར་དེ་ར་ཤི་ཡ་ལ་ཞེ་པོ་ཞིག་ད་རྒྱབ་སྐྱོར་བྱས་སོང་། ཡང་མིན་ན་མཚོན་ཆ་ཞེ་པོ་ཞིག་བཏང་དེ་གནས་ཚུལ་མང་པོ་ཞེ་པོ་ཐོན་གྱི་འདུག་བ། རེད་བ། འོ་དེ་ཚོ་ཚང་མ་བསྡོམས་པའི་སྐབས་སུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ཨ་རི་ཚང་མ་གི་བསྡོམས་རྒྱུ་མཚོན་ཆ་དེ་ལས། ཁོ་ཚོ་ཡི་གཏང་རྒྱུ་དང་ཁོ་ཚོ་ཡི་ཟེར་རྒྱུ་དེ་རྦད་དེ་མང་ང་ཆགས་ཡོད་རེད་བ། འོ་དེ་རེད་ནས་ཁ་ཤས་ནས་ད་གང་ལྟར་ཆ་རྐྱེན་དང་གང་ཅིའི་ཐད་ནས་གང་ལྟར་བས་ཁོ་ཚོ་ལ་གང་ལྟར་ད་གོ་སྐབས་དང་ཁོ་ཚོ་ལ་གང་ལྟར་བས་ད་གང་ལྟར་ད་ཡག་ག་རོ་གང་ལྟར་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་ཡིན་དུས་གང་ལྟར་དེ་ཡིན་དུས་གང་ལྟར་ཁོ་ཚོ་དེ་ཨི་རན་དང་ད་ལྟ་བྱང་ཀོ་རི་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་གང་ལྟར་ད་སྔ་ཕྱི་བར་གསུམ་ནང་ད་གང་ལྟར་རྒྱ་མིའི་ངོས་ནས་ད་ར་ཤི་ཡ་ག་ལ་གང་འཚམ་རོགས་སྐྱོར་མང་པོ་བྱས་ཡོད་དེ་གནས་ཚུལ་ཐོན་གྱི་འདུག་ད་དཔེར་ན་ད་མདང་དགོང་ཐོག་ལ་འདི་ཨ་རི་ཁ་ནས་གོ་ནས་ཕར་རྒྱ་མི་ལ་ཉེན་བརྡ་བཟོ་འདྲ་བཏང་བཟོ་འདྲ་ཕར་རྒྱ་མི་ལ་དེ་ལ་སྐྱོན་འཛུགས་དེ་ལ་བྱས་ཡོད་འདུག་འདི་ག་རེ་ཟེར་ན་གང་ལྟར་ད་རྒྱ་མི་ངོས་ནས་རྦད་དེ་ད་ར་ཤི་ཡ་ལ་ཞེ་པོ་ཅིག་ནས་ཕར་རོགས་པ་བྱས་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་ཐོན་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་རྦད་དེ་གནས་སྟངས་ཁྱོན་ཡོངས་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་ཅིག་དཀའ་ངལ་འཕྲད་རོགས་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་དེ་ཕར་ང་ཚོ་དམག་ས་ནང་ཆ་བཞག་ན་ད་གང་ལྟར་ར་ཤི་ཡའི་དམག་མི་དེ་ད་སྔར་དང་མ་འདྲ་ཁོ་ཚོ་ཞེ་པོ་ཡར་རྒྱས་འགྲོ་བཞིན་ལ། ད་ཚོ་བྱས་ན་ད་དམག་རྒྱག་སྟངས་དམག་རྒྱག་གི་ཐབས་ཇུས་སྟེང་ད་འཆར་གཞི་སྟེང་དང་རུ་བ་དེ་མཉམ་དུ་གང་ལྟར་ད་གང་ཅིའི་ཐད་ནས་ཞེ་པོ་ཞིག་གང་ལྟར་ཡར་རྒྱས་དང་གང་ཅིའི་ཐད་ནས་གང་ལྟར་འགྱུར་བ་ཞེ་པོ་འགྲོ་བཞིན་ལ། དེ་ལ་ད་དཔེར་ན་གལ་ཆེ་ད་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་དེ་ལ་ད་མཚོན་ཆ་བཟོ་སྟངས་ཨ་ནི་མཚོན་ཆ་གང་ལྟར་ཕར་ཁོ་ཚོ་ཅིག་ད་ཅིག་འཆར་གཞི་འདི་ན་རུ་བ་འོ་དེ་ཚོ་རྦད་དེ་ད་སྔོན་མ་དང་མ་འདྲ་བ་ཞེ་པོ་ཡར་རྒྱས་ཅིག་འགྲོ་བཞིན་རུ་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ཕར་ཡུཀ་རེན་ལ་ཞེ་པོ་དཀའ་ངལ་ཡུཀ་རེན་ལ་ཞེ་པོ་གང་ལྟར་གྱོང་རག་རུ་བ། འོ་དེ་ལ་གཞིགས་བྱས་གང་ལྟར་ད་ཅིག་བྱེད་ཀྱི་དེ་གང་ལྟར་ཕར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་རུ་བ། ད་ཡིན་ན་དེ་དེ་པ་ནང་ད་ད་བྱེད་དུས་ང་ཚོ་ད་ལྟ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ནམ་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཏེ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཆགས་འོ། དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཅད་ན་ཡང་ཚོ་ཡང་སང་ཉིན་ནང་བཞིན་དེ་རེད། གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་མི་ལ་གཞིགས་བྱས་ཨ་ནི་ཡང་ངས་མཉམ་དུ་ར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ཨོ། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་བཞིན་མཇལ་ཡོང་། ཨ་ནི་དེ་བཞིན་མཐའ་མ་ད་ངས་ད་ལྟ་བརྙན་ཐུང་ཚང་མ་ངས་ད་དགའ་རྟགས་སྤྲད། ཨ་ནི་ཕར་ཚུར་བརྒྱུད་སྐུར་གང་མང་མང་བྱས་ཚང་མ་ཡིས་དྲན་པ་མ་བརྗེད་རོགས་བྱེད་ལ་རོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།